ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་ཚང་ཚོ་ཕྱི་ལོ་2024ལོའི་ཕྱི་ཟླ་5པའི་ཚང་ཚོ་ཚེས་22ཉིན་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་གང་ལྟར་དམག་གི་གནས་སྟངས་ག་འདྲ་ལ་འགྲོ་གི་འདུག་ཉེ་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་614དེ་ཅིག་གསན་ན་བསམ། དེ་ཕྱི་ཟླ་དེའི་མཉམ་དེང་དེ་དང་ཚོ། ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དེ་གི་མཉམ་དུ་ཡང་ད་ལྟའི་ཆ་ལ་ཕེབས་དང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་ལ་འགྲོ་གི་འདུག་ཉེ་དེ་སྐོར་ལ་ཨ་ནི་ངས་དེ་རིང་ཐུང་ཐུང་ཅིག་བཤད་ན་བསམ། དེ་ཕྱི་ཟླ་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ལ་ད་དེ་སོང་ཚོ་གནས་ཚུལ་གསར་པ་གི་བཟོ་འདྲ་ཡིན་ན་རེད། དེ་ལྟ་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་ད་ཁ་སང་ཐོག་ནས་འགོ་བཙུགས་བྱས་ད་ར་ཤི་ཡའི་དམག་མི་ངན་ད་དེ་འདྲའི་ཡུཀ་རེན་བྱང་ཤར་ཕྱོགས་ནས་ཡིན་ན་རེད་དང་ཚོ་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ད་ཧར་ཀིབ་ཕྱོགས་ད་དེ་གང་ད་ཤུགས་ཆེ་བོ་ཞེ་པོ་ཅིག་ད་འཛིང་ངེ་རོགས་གང་ད་ཅིག་འགོ་བཙུགས་ཚར་ག་ད་འགོ་རོགས་གང་ད་ཅིག་བཙུགས་སོང་། ཨ་ནི་ད་དེ་འགོ་བཙུགས་ཡ་ཙམ་མ་ཡིན་པ་ད་གང་ལྟར་དེའི་གི་སྐབས་སུ་གང་ལྟར་ས་ཁུལ་དེ་ཚོ་གི་ནང་ལ་ཨ་ནི་ད་ད་ར་ཤི་ཡའི་དམག་མི་ལ་གང་ལྟར་རྒྱལ་ཁ་སོགས་ལ་ག་ལ་གང་འཚམ་ཅིག་ཐོབ་ཀྱི་ཡོད་པའི་བཟོ་འདྲ། ཡང་མིན་ན་ད་ར་ཤི་ཡའི་དམག་མི་ངན་ད་དེ་འདྲའི་ཡུཀ་རེན་གྱི་ས་ཁུལ་སོགས་ལ་ཨ་ནི་ཡུཀ་རེན་གྱི་གྲོང་གསེབ་སོགས་ལ་གང་ལྟར་ག་ལ་གང་འཚམ་བས་དེ་མང་པོ་ཞིག་གང་ལྟར་ཟ་ཐུབ་ཀྱི་ཡོད་དེ་གང་ལྟར་བས་གནས་ཚུལ་རོ་ཞིག་ད་དེའི་སྐབས་སུ་གང་ལྟར་ཅིག་ཐོན་བསྡད་འདུག་ཨ་ནི་ད་དེ་གི་སྐབས་སུ་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་གྱི་ཡོད་ན་ཡང་ད་ལྟ་གི་ཚེ་ལ་དཔེ་ད་ང་ཚོ་ཁ་ཚ་ན་དེ་ཡུཀ་རེན་བྱང་ཤར་ཕྱོགས་དང་ཨ་ནི་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཆུང་ཡོད་ད་ཧར་ཀིབ་ཕྱོགས་གང་ལྟར་ད་དེ་དམག་ས་ཚོ་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ལ་གང་ལྟར་ད་དེ་འདྲའི་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་པའི་བཟོ་འདྲ། ཡང་མིན་ན་ཨ་ནི་ཡུཀ་རེན་གྱི་དམག་མི་ངན་དེ་ད་ཕ་ར་ཤི་ཡའི་དམག་མི་ག་ལ་གང་འཚམ་གང་ལྟར་ཕུད་ཀྱི་ཡོད་བཟོ་དེ་རིང་གང་ལྟར་ཕའི་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཐོན་བསྡད་ཡོད་འདུག་ཨ་ནི་ད་དེ་གི་གནས་ཚུལ་དེ་ད་ཕལ་ཆེར་ད་མདང་དགོང་དེ་དང་ཚོ་སྤྱི་ཟླ་5པའི་ད་ཚེས་21གི་ཉིན་དེར་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཁོ་རང་ངན་དེ་གང་ལྟར་བས་ད་གསལ་བསྒྲགས་བཟོ་འདྲ་ཞིག་གང་ལྟར་ཅིག་བྱས་དེ་རུ་ཨ་ནི་ད་དེ་གི་གསལ་བསྒྲགས་ད་གང་ལྟར་འདི་ཁ་ས་དེ་ད་ལྟ་གི་ཚེ་ལ་ཕེབས་དང་ཚོ་ཡུཀ་རེན་བྱང་ཤར་ཕྱོགས་ཀྱི་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ལ་གང་ལྟར་ཅིག་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་པའི་བཟོ་འདྲ། ཡང་མིན་ན་ཨ་ནི་ཡུཀ་རེན་གྱི་དམག་མི་ངན་དེ་ད་ཕ་ར་ཤི་ཡའི་དམག་མི་ལ་ཤུགས་ཆེ་བོ་འཛིང་ངེ་བཟོ་འདྲ། ཨ་ནི་ར་ཤི་ཡའི་དམག་མི་གང་ལྟར་ཕལ་ཅིག་ཕུད་ཐུབ་ཀྱི་འདུག་དེ་གང་ལྟར་བས་ཁོ་རང་ད་གསལ་བསྒྲགས་བཟོ་འདྲ་ཞིག་གང་ལྟར་ཅིག་བྱས་རོ། འོ་ད་དེ་གི་ཤུགས་ལ་དུ་གང་ལྟར་ད་ཛེ་ལན་སི་ཀི་ནས་སྐད་ཆ་ག་རེ་བཤད་ད་དེ་གང་ལྟར་ད་ཡུཀ་རེན་བྱང་ཤར་ཕྱོགས་དང་ཨ་ནི་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ད་ཧར་ཀིབ་ཕྱོགས་ད་གནས་སྟངས་དེ་ད་ཁ་སང་ཐོག་དང་བསྡུར་བ་ན་ག་ལ་གང་འཚམ་ད་ཡག་པོ་ཞིག་གང་ལ་ཡོད་པའི་བཟོ་འདྲ། ཡང་མིན་ན་གང་ལྟར་ཁ་སང་ཐོག་དང་བསྡུར་བ་ན་ག་ལ་གང་འཚམ་བས་ད་ཞེད་སྣང་ཆུང་རུ་འགྲོ་ཤག་དོ་དེ་རེད་གང་ལྟར་ཁོ་རང་པས་གསལ་བསྒྲགས་སོགས་ཤིག་གང་ལྟར་ཅིག་བྱས་དེ་རུ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར། ད་ལྟ་གི་ཚེ་ལ་ཕེབས་ད་ང་ཚོ་ཡུཀ་རེན་བྱང་ཤར་ཕྱོགས་དང་ཨ་ནི་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ད་ཧར་ཀིབ་ཕྱོགས་ག་ད་དམག་ས་གི་གནས་སྟངས་དེ་ག་ལ་གང་འཚམ་ད་ཡང་བརྟན་པོ་ཞིག་གང་ལ་ཡོད་པའི་བཟོ་འདྲ། ཡང་མིན་ན་ག་ལ་གང་འཚམ་ད་ག་ལོ་དེ་ད་གང་ད་ཡག་རུ་འགྲོ་ཡོད་པའི་བཟོ་དེ་ག་ད་ཕེབས་གནས་སྟངས་འདྲ་བོ་ཞིག་གང་ད་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་གང་ད་ད་ལྟ་གི་ཚེ་ལ་ཕེབས་ད་ང་ཚོ་ཁ་ས་དེ་ད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ཧར་ཀིབ་དང་ཨ་ནི་ད་ང་ཚོ་ཁ་ས་དེ་ད་ཡུཀ་རེན་བྱང་ཤར་ཕྱོགས་གང་ད་དེ་རེད་དམག་ད་ཏིག་ཙམ་ད་ཡག་རུ་འགྲོ་གི་ཡོད་པ་ན་ཡང་གང་ད་དེ་གི་ཤུགས་ལ་ཨ་ནི་ཡང་དམག་ས་གཞན་མ་ཚང་མ་ནང་ལ་ཏིག་ཙམ་ད་གནས་ཚུལ་ཡག་པོ་སླེབས་ཡོད་བཟོ་འདྲ། ཡང་མ་དམག་ས་གཞན་པ་ནང་ལ་ཡང་དེ་འདྲ་བོ་ཞིག་གང་ད་ཡོང་གི་ཡོད་དེ་གང་ད་ཕེ་གནས་སྟངས་གལ་ཞིག་མི་འདུག་བ་ནི་ད་དེ་ལས་ལྡོག་སྟེ་དཔེར་ན་ང་ཚོ་ཁ་ས་དེ་ད་ལྟ་གི་ཚེ་ལ་ཕེ་ང་ཚོ་ཡུཀ་རེན་ད་ལྟ་ཤར་ཕྱོགས་ཀྱི་གང་ད་དམག་ས་གི་གནས་སྟངས་ཡང་མ་ནི་ཡུཀ་རེན་ཤར་ཕྱོགས་དེ་གང་ད་དམག་ས་གི་གང་ད་ད་ཅིག་འགྱུར་བ་འོ་ད་ཡང་དེ་ད་ལྟ་གི་ཚེ་ལ་ག་ལ་གང་འཚམ་ཛ་དྲག་པོ་དང་ཡང་མ་ནི་ག་ལ་གང་འཚམ་བས་དེ་ཞེད་སྣང་ཚ་བོ་ཞིག་གང་ལ་ཡོད་དེ་ཡང་ཕེ་གསལ་བསྒྲགས་སོགས་ད་དང་པོ་ད་གང་ད་ཛེ་ལན་སི་ཀི་གང་ད་ཅིག་ཕྱི་དུར་བ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་ཚེ་ལ་ད་ཡུཀ་རེན་བྱང་ཤར་ཕྱོགས་དེར་གང་ལྟར་དམག་སའི་གནས་སྟངས་དེ་ཡག་རུ་འགྲོ་ཡི་ཡོད་ན་ཡང་དེ་ལྟར་ཡུཀ་རེན་ཤར་ཕྱོགས་སུ་ད་དམག་སའི་གནས་སྟངས་དེ་ད་རུང་ཡང་ག་ལ་གང་འཚམ་ཛ་དྲག་པོ་དང་ཡང་མ་ནི་ག་ལ་གང་འཚམ་བས་དེ་ད་ཞེད་སྣང་ཚ་བོ་ཞིག་གང་ལ་ཡོད་དེ་གང་ལྟར་བས་གནས་སྟངས་སོགས་ཤིག་གང་ལྟར་ཅིག་རེད་ཤག་རོ། ད་དེ་ཡང་རྡོག་རྡོག་གང་ལྟར་ད་ཛ་དྲག་པོ་ལ་ཡི་སྐབས་སུ་རྡོག་རྡོག་གང་ལྟར་ད་ར་ཤི་ཡའི་དམག་མི་ངན་གང་ལྟར་ད་མུ་མཐུད་བས་ད་ཡུཀ་རེན་ཤར་ཕྱོགས་ལ་དེར་ཡུཀ་རེན་གྱི་ས་ཁུལ་ཟ་ཡ་གི་ཐབས་ཤེས་བྱེད་བཟོ་འདྲ། ཡང་མ་དེར་ཡུཀ་རེན་གྱི་དེར་ད་གང་ལྟར་ས་ཆ་གལ་ཆེ་ཁ་ཤས་ནང་ད་དམིགས་ཏེ་བསྡད་པ་དེ་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་གང་ལྟར་ད་ལྟ་གི་ཟ་ང་ཚོ་ཕེ་ད་ང་ཚོ་ཁ་ས་དེ་དམག་ས་ཡི་དེར་ད་གནས་སྟངས་ཡིན་ན་གང་ལྟར་དམག་ས་གི་འགྱུར་བ་སྐོར་ལ་ད་དེ་འདྲ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་ཡིན་མིན་ང་ཚོ་ཡང་ཏིག་ཙམ་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ཕལ་ཆེར་ད་ཕལ་ཆེར་དེ་རིང་ཡིན་ས་ད་ང་ཚོ་དེ་སྤྱི་ཟླ་5པའི་དེ་ད་ཚེས་22གི་ཉིན་དེ་ལ་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་དེ་ད་གང་ལྟར་ཕེ་བཀའ་གི་བཟོ་འདྲ་གལ་ཆེ་བོ་ཞིག་ག་རེ་བཏང་ས་ད་དེ་ད་ང་ཚོ་ར་ཤི་ཡའི་དེ་ད་རྡུལ་ཕྲན་མཚོན་ཆ་ཅིག་ཡར་བ་འོ་ད་དེ་གི་རྡུལ་ཕྲན་མཚོན་ཆ་གང་ལྟར་ད་དམག་ས་ནས་བེད་སྤྱོད་བྱས་བཟོ་འདྲ། ཡང་མ་གང་ལྟར་དེ་ཚོ་དམག་ས་ནས་བེད་སྤྱོད་མ་བྱས་གང་ལྟར་དེ་གང་ལྟར་ཕེ་སྦྱོང་བརྡར་བཟོ་བ་ཞིག་གང་ལྟར་ཅིག་བྱེད་དགོས་རེད་བ། འོ་ད་དེ་གི་སྦྱོང་བརྡར་བྱས་ཏེ་ཡང་དེ་རིང་དུ་ད་སྒོ་ནས་དེ་གང་ལྟར་བཀའ་བཟོ་བ་ཞིག་གང་ལྟར་ཅིག་བཏང་ཤག་ད་དེ་ཡང་སྤྱིར་བཏང་དེ་རེད་ད་རྡུལ་ཕྲན་མཚོན་ཆ་དེ་རེད་བེད་སྤྱོད་བྱེད་སྟངས་སྒང་ལ་དེ་རེད་ད་སྦྱོང་བརྡར་སྤྲད་བཟོ་འདྲ། ཨ་ནི་དེ་སྦྱོང་བརྡར་བྱེད་ཀྱི་ཡོད་དེ་རེད་བཀའ་དེ་ཁ་སང་དུ་གང་ལྟར་ར་ཤི་ཡའི་ངོས་ནས་ཐེངས་མ་ཞིག་གང་ལྟར་ཅིག་བཏང་རེད་བ། འོ་དེ་བཏང་ནང་ད་ཡང་ད་ལྟ་གི་ཟེར་ལ་ཡང་སྒོ་ནས་དེ་རེད་གང་ལྟར་ཕེ་ད་སྦྱོང་བརྡར་བྱེད་ཀྱི་ཡོད་དེ་རེད་གང་ལྟར་ཕེ་བཀའ་ཞིག་གང་ལྟར་ཅིག་བཏང་ཤག་རེད་བ། ཨ་ནི་དམིགས་སུ་བཀར་ཅིག་ད་ད་ལས་དེ་ད་ སྦྱོང་བརྡར་བྱས་དེ་ད་ཁ་སང་དེ་གང་ལྟར་སྦྱོང་བརྡར་བྱས་དང་མ་འདྲ་བ་ཨ་ནི་ད་ལན་གྱི་སྦྱོང་བརྡར་ད་གང་ལྟར་ཡུཀ་རེན་དང་ཞེ་ཉེ་བོ་ཡོད་དེ་གང་ལྟར་ས་ཁུལ་ནང་ལ་སྦྱོང་བརྡར་བྱེད་ཀྱི་ཡོད་ཟེར་བ། ཡང་མིན་ད་ལྟ་ཡུཀ་རེན་དང་ཨ་ནི་ད་ལྟ་ར་ཤི་ཡ་དེ་རེད་ད་ས་མཚམས་ཀྱི་ནང་ལ་དེ་རེད་ད་སྦྱོང་བརྡར་བྱེད་ཀྱི་ཡོད་དེ་རེད་གང་ལྟར་ཕའི་གནས་ཚུལ་སོགས་ཤིག་གང་ལྟར་ཅིག་དེང་གི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་ལ་ར་ཤི་ཡ་གང་ལྟར་ཕའི་རྣམ་འགྱུར་གྱི་བཟོ་འདྲ་ཡང་མ་ར་ཤི་ཡའི་བརྡ་ལན་དེ་ག་རེ་སྤྲད་རེད་ད་དེ་གང་ལྟར་མཐའ་མ་དེ་ལ་ར་ཤི་ཡ་ལ་ཞེ་པོ་དཀའ་ངལ་བཟོ་འདྲ་སྤྲད། ར་ཤི་ཡ་དེ་གང་ལྟར་ཕམ་ཁ་ཤུགས་ཆེ་བོ་རག་ཡི་སྐབས་སུ་ཨ་ནི་རྡུལ་ཕྲན་མཚོན་ཆ་ཡིན་ན་གང་ལྟར་ད་ཡུཀ་རེན་གྱི་ནང་ལ་གང་ལྟར་བེད་སྤྱོད་བྱེད་སྲིད་ཀྱི་རེད་ད་དོ་དོ་རེད་གང་ལྟར་ཕའི་ད་རྣམ་འགྱུར་ཤུགས་ཆེ་བོ་ཞེ་པོ་གང་ལྟར་བསྟན་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ད་དེ་ཡང་སྤྱིར་བཏང་ད་དེ་རིང་དུ་ང་ཚོ་འདི་ར་ཤི་ཡ་དེ་རེད་ད་རྡུལ་ཕྲན་མཚོན་ཆ་ག་ད་སྦྱོང་བརྡར་བྱེད་ལ་ཉེ་དེ་ག་ད་ཅིག་བཀའ་འདྲ་བོ་ཅིག་ག་ད་བཏང་རུ་བ། འོ་དེ་བཀའ་བཏང་གི་ག་ད་ད་པའི་རྒྱུ་མཚན་འདྲ་ད་ཁོང་ཚོ་ག་རེ་རེད་ད་དེ་གང་ད་ད་ལྟ་གི་དུས་ཚོད་ལ་ད་ད་ནེ་ཊོ་དང་ཨ་རི་ནུབ་ཕྱོགས་རྒྱལ་ཁབ་རུ་བ། འོ་ཁོ་ཚོ་གང་དེ་རེད་ད་ཕ་ཡུཀ་རེན་ལ་རྒྱབ་སྐྱོར་བྱེད། ཡུཀ་རེན་ལ་གང་ད་ཕ་ད་ཅིག་རོགས་སྐྱོར་བྱེད་ཕྱིར་བ། འོ་ད་དེ་གང་ལྟར་སྔར་དང་མ་འདྲ་བ་ཞེ་པོ་ཞེད་སྣང་ཚ་བོ་དང་ཨ་ནི་ཞེ་པོ་ཞིག་ད་ཚད་མཐོ་བོ་ཞིག་ད་ཅིག་བྱེད་ཀྱི་འདུག་ཟེར་བ། འོ་དེ་ལ་ཕ་གང་ལྟར་ཡ་ལན་ཟེར་བ་འདྲ་ཨ་ནི་དེ་ལ་ཕ་གང་ལྟར་ཏིས་ད་གང་ལྟར་ཁོ་ལ་ད་ལན་ཟེར་བ་རྒྱག་ཡ་ཆེད་དུ་ཨ་ནི་དེ་ལས་གང་ལྟར་ཕའི་ད་རྡུལ་ཕྲན་མཚོན་ཆ་སྦྱོང་བརྡར་བྱས་ཏེ་གང་ལྟར་འགོ་བཙུགས་ཀྱི་ཡོད་རེད་ལ། དེ་ལས་གང་ལྟར་ཕའི་ཁོ་ཚོ་ད་ཅིག་ད་འགྲེལ་བཤད་ཚོ་ཅིག་གང་ལྟར་རྒྱག་གི་འདུག་དེ་ཡིན་ན་ད་གང་ལྟར་གལ་ཆེ་བོ་ད་ར་ཤི་ཡའི་ངོས་ནས་ད་དེ་འདྲའི་རྡུལ་ཕྲན་མཚོན་ཆ་ཁ་ལ་ཁུར་ཡ་ཟེར་བ་ཨ་ནི་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱས་ཅིག་གང་ལྟར་ད་ཡུཀ་རེན་དང་ཨ་ནི་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཏེ་རེད་ད་ནུབ་ཕྱོགས་རྒྱལ་ཁབ་དང་སྡིགས་ར་དང་ད་ཉེན་བརྡ་དེ་ད་མུ་མཐུད་སྤྲད་ཟེར་བ། ཨ་ནི་དེ་གི་ཉེན་བརྡ་དང་ད་སྡིགས་ར་དེ་གི་ཐད་ནས་གང་ལྟར་ད་ཁེ་བཟང་གི་ཟེར་བ་དང་ཨ་ནི་གོ་སྐབས་དེ་ད་མུ་མཐུད་ལེན་དེ་རེད་གང་ལྟར་ཕའི་ཐབས་ཤེས་རུ་ད་དེ་ཆ་ར་ཤི་ཡའི་ངོས་ནས་ཅིག་བྱེད་དེ། ད་དེ་ཡང་དཔེར་ན་ངས་ག་རེ་ཟེར་ན་དེ་ད་ར་ཤི་ཡའི་ངོས་ནས་དེ་རེད་ད་རྡུལ་ཕྲན་མཚོན་ཆ་ཁ་ནས་ཁུར་བྱས་དེ་རེད་ནུབ་ཕྱོགས་རྒྱལ་ཁབ་དང་ད་ལྟ་ཡུཀ་རེན་ཨ་རི་ཁོང་ཚོ་ལ་ཉེན་བརྡ་སྤྲད་ཟེར་བ། ཨ་ནི་དེ་གི་ཉེན་བརྡ་སྤྲད་དེ་ཟེར་ན་ད་ར་ཤི་ཡའི་ངོས་ནས་ད་དེ་ནས་ཁེ་བཟང་འདྲ་བོ་དེ་ག་འདྲ་ཟེར་ཟེར་ད་དེ་ད་ང་ཚོ་ག་རེ་ཟེར་དེ། ད་རྡུལ་ཕྲན་མཚོན་ཆ་འདྲ་བོ་དེ་ཆ་བཞག་ན་ང་ཚོ་ད་མཚོན་ཆ་གཞན་དང་མ་འདྲ་བ་ཨ་ནི་ཁོ་ལ་བེད་སྤྱོད་བཏང་སྟངས་དང་། ཁོ་ལ་ད་བེད་སྤྱོད་བཏང་དང་ཡང་མིན་ན་ག་ད་ཁོ་བེད་སྤྱོད་བཏང་ལ་ད་དབྱེ་བ་དང་མ་སོང་ན་ཕལ་ཆེར་གཉིས་ཙམ་ག་ད་དབྱེ་བ་ར་ཆགས་ཀྱི་རེད་བ། ད་དེ་ཡང་དབྱེ་བ་དང་པོ་དེ་རྡུལ་ཕྲན་མཚོན་ཆ་ཁ་ལ་ཁུར་བྱས་ཞེ་པོ་རྫིག་པོ་སྤྲད་ཟེར་བ། ཨ་ནི་རྡུལ་ཕྲན་མཚོན་ཆ་ཁ་ལ་ཁུར་བྱས་ཞེ་པོ་ཉེན་བརྡ་བཏང་རེད་བ། འོ་དེ་ག་ད་ད་བེད་སྤྱོད་དང་པོ་ར་ཆགས་ཀྱི་རེད། ད་སྤྱིར་བཏང་དེ་བས་དེ་དེ་ལ་ཡི་སྐབས་སུ་བས་དེ་རྡུལ་ཕྲན་མཚོན་ཆ་དམག་ས་ནང་ལ་གཡུག་ཡ་ཟེར་བ། ཨ་ནི་བས་དེ་དེ་རེད་ད་གྲོང་ཁྱེར་ཆེ་ཁག་ནས་གཡུག་བྱས་དེ་རེད་གཏོར་ཡ་ད་གལ་ཅག་ཅིག་བས་དེ་བེད་སྤྱོད་རང་ད་བཏང་ཡ་མ་རེད། དེ་ནས་ག་ད་ད་དེ་གི་ནུས་པ་དང་ཨ་ནི་དེ་གི་ག་ད་ད་སྟོབས་ཤུགས་དེ་ཁ་ལ་ཁུར་བྱས་ཨ་ནི་ག་ད་ཕར་ཕྱོགས་དེ་ཅིག་བཀག་ག་ཟེར་བ། ཨ་ནི་ཕར་ཕྱོགས་ག་ད་ད་ཞེད་སྣང་ཚོ་བྱེད་མ་ཐུབ་དེ་རེད་ག་ད་བས་ད་ཅིག་ཁོ་གནས་སྟངས་ར་བྱུང་གི་རེད་བ། འོ་དེ་འདྲ་ལ་གཞིགས་བྱས་ཨ་ནི་ད་དེ་འདྲ་ར་ཤི་ཡ་གི་འདི་ག་ད་ད་ལས་དེ་འདྲ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་རྡུལ་ཕྲན་མཚོན་ཆ་ད་བེད་སྤྱོད་དང་པོ་དེ་ད་མང་པོ་ཞེ་པོ་ཞིག་ད་བེད་སྤྱོད་འདྲ་བོ་ཅིག་བྱས་ཤག་རེད་བ། འོ་དེ་བྱས་པ་ནང་ད་གི་ད་ད་ལྟ་འཛི་ལ་ད་དེ་འདྲའི་ག་ད་བེད་སྤྱོད་བྱས་འདྲ་བོ་ཅིག་ཆགས་ད་ཤག་ཨོ། ཨ་ནི་ད་དེ་ཡོང་དུས་ད་བེད་སྤྱོད་གཉིས་པ་དེ་ད་ངས་ནས་རྡུལ་ཕྲན་མཚོན་ཆ་ད་དམག་ས་ནང་གཡུག་ཡ་ཟེར་བ། ཨ་ནི་དམག་ས་ཙམ་མ་ཡིན་པ་ད་དེ་འདྲའི་ག་ད་གྲོང་ཁྱེར་ཆེ་ཁག་ནང་ད་གཡུག་ཡ་འདྲ་བོ་ཅིག་ག་ད་ཅིག་ཆགས་རེད་བ། འོ་དེ་ད་ཕལ་ཆེར་ད་ར་ཤི་ཡ་གི་དེ་འདྲའི་གཡུག་ཡ་ད་ཏིག་ད་ཁག་པོ་འདྲ་བོ་ཅིག་ག་ད་ཅིག་རེད་བསམ་རོ། ད་དེ་ཡང་སྤྱིར་བཏང་ད་ལྟ་གི་ཟེར་ལ་བས་ཡུཀ་རེན་དང་ཨ་ནི་ད་ལྟ་དམག་ས་ནང་དེ་འདྲའི་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་ཀྱི་དེ་འདྲའི་གནས་སྟངས་ད་ད་ལྟ་ཟེར་ལ་ད་གལ་མེད་བ། ག་ཟེར་ད་ལྟ་ཟེར་ལ་ཏིག་ད་ར་ཤི་ཡ་ལ་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་ཟེར་བ། ཡང་མ་ཏིག་ད་ར་ཤི་ཡ་ལ་ད་ཁེ་བཟང་སོ་དང་ད་ཕེ་ད་ཅིག་ག་ད་གོ་སྐབས་འགྲོ་ག་ད་མང་ང་ཡོད་ཟེར་དེ་ག་ད་གནས་སྟངས་འདྲ་ཆགས་རེད་བ། འོ་དེ་འདྲ་ལ་གཞིགས་བྱས་ཨ་ནི་དེ་འདྲའི་ག་ད་ཕེ་དམག་ས་ནས་བེད་སྤྱོད་བྱེད་ཀྱི་གནས་སྟངས་སོ་དང་ནི་དམག་ས་ལ་དེ་འདྲའི་ད་ག་ད་ཕེ་ཅིག་གཡུག་དགོས་དེ་འདྲའི་ག་ད་ཕེ་ད་ཅིག་གནས་སྟངས་སོ་ལ་གལ་ད་དེ་ཆ་ལ་ཅིག་ཡ་མ་རེད་བ། འོ་དེ་འདྲ་སོང་ཙང་ད་དེ་འདྲའི་ད་དེ་རིང་དུ་ག་ད་རྡུལ་ཕྲན་མཚོན་ཆ་སྦྱོང་བརྡར་བྱེད་དམིགས་ཡུལ་དེ་དམག་ས་ནས་གལ་གཡུག་ཡ་མ་ཡིན་པ་ནི་དེ་ལས་ལྡོག་སྟེ་བེད་སྤྱོད་ཞིག་བཏང་ནས་ག་ད་བེད་སྤྱོད་དང་པོ་ཞིག་འདུག་བ། འོ་དེ་ཕལ་ཆེར་ད་ལྟ་ར་ཤི་ཡ་ད་ཡང་སྒོ་ནས་བྱེད་ཀྱི་མེད་རེད་བསམ་དེ་རེད་ག་ད་གནས་སྟངས་འདྲ་བོ་ཅིག་རེད། ཨ་ནི་ད་དེ་ཉིན་ད་ལྟ་དེ་རིང་དུ་ད་ར་ཤི་ཡའི་ངོས་འདིར་ད་ཕེ་ད་ར་ཤི་ཡ་དང་ཡུཀ་རེན་གྱི་ས་མཚམས་ཚོ་ན་དེར་ད་བེད་སྤྱོད་བྱེད་ཀྱི་རྡུལ་ཕྲན་མཚོན་ཆ་དེ་ད་རྡུལ་ཕྲན་མཚོན་ཆ་ལ་དབྱེ་བ་གཉིས་ཡོད་རྒྱུ་ནང་ནས་ཊེག་ཊི་ཀལ་ད་རྡུལ་ཕྲན་མཚོན་ཆ་ཡང་མིན་ན་ཊེག་ཊི་ཀལ་ནིའུ་ཀི་ལི་ཡར་ཝེ་པོན་ལ་འདི་གང་ལྟར་ཅིག་ཆགས་དེ་རུ་བ། དེ་ཡང་ད་ང་ཚོ་ཊེག་ཊི་ཀལ་རྡུལ་ཕྲན་མཚོན་ཆ་ལ་ཡི་སྐབས་སུ་ད་ཏིག་གང་ལྟར་ད་གཏོར་སྐྱོན་ཆུང་བ་བཏང་ཐུབ་མཁན་བཟོ་འདྲ་ཡང་མིན་ན་རྫས་ཏིག་གང་ལྟར་ཉུང་བ་ཡོད་རྒྱུ་དེ་རིགས་གང་ལྟར་ད་རྡུལ་ཕྲན་མཚོན་ཆ་དེ་ཆགས་ཀྱི་ཡོད་རེད། ད་དེ་ཡང་དཔེར་ན་ང་ཚོ་ཊེག་ཊི་ཀལ་ད་རྡུལ་ཕྲན་མཚོན་ཆ་ནང་ལ་ཕར་ཚད་རྫས་དེ་100་ནས་50་བར་དུ་ཡོད་རེད་བ། འོ་དེར་སོང་ད་དེ་གི་རྡུལ་ཕྲན་མཚོན་ཆ་དེ་ཏིག་གང་ལྟར་གཏོར་སྐྱོན་ཆུང་བ་དང་ཨ་ནི་ཏིག་གང་ལྟར་ཞེད་སྣང་ཆུང་བ་རུ་གང་ལྟར་ཅིག་བརྩིས་རོགས། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་དེ་གི་རྡུལ་ཕྲན་མཚོན་ཆ་དེ་གང་ལྟར་ད་ཁོ་གཡུག་ས་གཙོ་བོ་ཨ་ནི་ཁོ་གི་ད་ག་ལ་ད་ཕེ་གཏོར་ས་གཙོ་བོ་དེ་ཨ་ནི་དམག་ས་ཚོ་ལ་ད་བེད་སྤྱོད་བྱས་ལ་དེ་རིགས་ད་ཕེ་ད་ཅིག་ག་ད་ཞིག་ཅིག་ད་ཟེར་རྒྱུ་རོ་ཞིག་ག་ད་ཅིག་ཆ་རོ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་ད་དེ་གི་རྡུལ་ཕྲན་མཚོན་ཆ་དེ་ཡང་ཏིག་ང་ཚོ་ཕེ་རྡུལ་ཕྲན་མཚོན་ཆ་ཁུར་མཁན་དེ་ཡང་ང་ཚོ་ད་མཚོན་ཆ་ག་ཚོ་ཡང་གང་ལྟར་ད་ཅིག་མ་ལག་གཞན་མ་རུ་བ། འོ་དེ་ཚོ་ཡང་ཏིག་ཁུར་བདེ་བོ་ཡོད་ཟེར་བ། ཡང་མ་ཏིག་གང་ལྟར་ཁུར་ཡ་གང་ལྟར་སྟབས་བདེ་བོ་ཡོད་དེ་གང་ལྟར་རྡུལ་ཕྲན་མཚོན་ཆ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཤར་བ། འོ་དེ་ལ་སོགས་ད་གང་ལྟར་རྡོག་རྡོག་ད་ལྟ་གི་ཟིག་ལ་ཕེ་ཡ་ད་ར་ཤི་ཡའི་སྦྱོང་བརྡར་དེ་རྡུལ་ཕྲན་མཚོན་ཆ་དེ་དེ་འདྲ་འདྲ་བོ་ཅིག་གང་ལྟར་ཅིག་ཆགས་དེ་རོ། ཨ་ནི་དེ་གི་མཉམ་དུ་ང་ཚོ་རྡུལ་ཕྲན་མཚོན་ཆ་ཞྭ་མ་དེ་ ཨིན་ཇི་སྐད་དུ་མ་སོང་ན་Strategic Nuclear Weapon ལབ་རེད། Strategic Nuclear Weapon ལབ་ཁོ་ཚོ་ད་རྦད་དེ་ད་རྡུལ་ཕྲན་མཚོན་ཆ་ཞེད་སྣང་ཚ་ཤོས། ཨ་ནི་དེ་ཅིག་གཡུག་པ་ན་རྦད་དེ་ད་རྦད་དེ་ཞེ་པོ་ཞིག་གཏོར་ཐུབ་གི་དེ་རིགས་གང་ལྟར་རྦད་རྡུལ་ཕྲན་མཚོན་ཆ་འདྲ་བོ་ཞིག་གང་ལྟར་ཅིག་ཨ་ཆ་རོ་ནི་ད་དེ་གི་རྡུལ་ཕྲན་མཚོན་ཆ་ནང་ལ་ད་ཕལ་ཆེར་རྫས་དེ་གཅིག་ནས་100བར་དུ་འོ་དེ་འདྲ་གང་ལྟར་ཡོད་རྒྱུ་ད་རྡུལ་ཕྲན་མཚོན་ཆ་ཞིག་ཆགས་ད་ཆ་ར་བ། འོ་དེ་འདྲ་སོང་ད་གང་ལྟར་ད་ལྟ་གི་ཟེར་ལ་གང་ལྟར་ར་ཤི་ཡས་སྦྱོང་བརྡར་བྱས་རྡུལ་ཕྲན་མཚོན་ཆ་དེ་ད་དེ་རེད་ཤག་ང་ཚོ་Tactical དེ་གང་ལྟར་ཅིག་ཨ་ཆ་ར་བ། འོ་དེ་གི་ཤུགས་ལ་ད་དུང་གང་ལྟར་ར་ཤི་ཡས་གང་ལྟར་བརྡ་ལན་དེ་ག་རེ་རེད་ཟེར་ན་གང་ལྟར་དམག་ས་ན་གང་ལྟར་བེད་སྤྱོད་བྱེད་ཀྱི་ཡིན་ད་ད་དུང་དེ་རེད་གང་ལྟར་བརྡ་ལན་སྤྲད་རྒྱུ་རོ་ཅིག་ཆགས་ད་རེད་བ། འོ་དེར་སོང་ད་གང་ལྟར་ར་ཤི་ཡས་ཡང་དེར་རྡུལ་ཕྲན་མཚོན་ཆ་ཁ་ལ་ཁུར་ཅིག་བསྐོར་ནས་དེ་ཡང་བས་སྡིགས་ར་དང་ཉེན་བརྡ་དེ་ཡང་ད་ལྟའི་ཆར་ཅིག་ཡོང་བའི་འདྲ་བོ་ཅིག་ཆགས་ད་ཤག་དེ་ཕྱི་ད་དེ་མིང་དུ་ཏིག་ད་གནས་ཚུལ་ཡང་གཞན་པ་ཅིག་ག་རེ་གོ་སོང་ད་དེ་ད་ཁ་སང་དང་ཚོ་ཕེ་ད་དམག་ས་ཡི་ནང་ལ་ད་དེ་འདྲའི་ཡུཀ་རེན་གྱི་དམག་མི་ལ་དེ་འདྲ་ད་དཀའ་ངལ་ཤུགས་ཆེ་ཤོས་ད་གང་ལྟར་དམག་མི་འདང་ངེས་ཞུ་བ་མེད་དཀའ་ངལ་ཡང་མ་གང་ལྟར་དམག་མི་མང་ཉུང་ཞུ་རེ་དེ་འདྲ་བས་གང་ལྟར་ད་ཅིག་དཀའ་ངལ་ཞེ་པོ་ཞིག་གང་ལྟར་ཅིག་ཡོང་རེད་བ། འོ་དེ་དཀའ་ངལ་ཡོང་བ་ལ་དེ་ད་ཁ་སང་དང་ད་ཡུཀ་རེན་གཞུང་ངོས་འདིར་ད་འགོ་ནས་ཡང་དམག་མི་བསྡུ་ཡས་ཟེར་བ། ཡང་མ་དེར་དམག་མི་མང་རུ་བཏང་ཡས་ཞིག་གང་ལྟར་ཁོ་ཚོ་ངོས་ནས་ད་ཁྲིམས་ཀྱི་ཟེར་བ། ཡང་མ་ད་ཁོ་ཚོ་ངོས་ནས་འདི་ད་གང་ལྟར་འཆར་གཞི་གལ་ཆེ་བོ་ཞིག་གང་ལྟར་ཅིག་ཟེར་བ་ནི་ད་དེ་གི་གང་ལྟར་འཆར་གཞི་ཟེར་བ། ཨ་ནི་དེ་གི་ཁྲིམས་དེ་ག་རེ་ད་དེ་གང་ལྟར་ད་ལྟ་ཡུཀ་རེན་གྱི་བཙོན་ཁང་ནང་ལ་རྒྱུ་གང་ལྟར་བཙོན་པ་ཡོད་རེད་བ། འོ་དེ་གི་བཙོན་པ་དེ་གང་ལྟར་ད་དམག་མི་ནང་གང་ལྟར་ད་གང་ལྟར་འཛུལ་ཡས་ཟེར་བ། ཡང་མ་གང་ལྟར་དམག་མི་ནང་དེ་རེད་ད་ཡ་བླང་ཡས་དེ་གང་ལྟར་བས་ཁོ་ཚོ་ད་འཆར་གཞི་གང་ལྟར་བཏིང་རེད་བ། ཨ་ནི་ད་དེ་གི་འཆར་གཞི་བཏིང་སྟངས་ད་ན་ནིང་དུ་ང་ཚོ་ཁ་ཚ་དེ་2023 དང་22དུ་སྐབས་སུ་ད་ར་ཤི་ཡའི་དམག་མི་ཚོགས་པ་གཞན་ན་ཚོ་ད་ཝེག་ནེར་གྱི་དེ་རེད་ད་བཙོན་པ་མང་པོ་ཞིག་གང་ལྟར་དམག་མི་ལ་ཅིག་ད་དེ་ཡིན་པ། འོ་དེ་ན་ད་གང་ལྟར་ད་ཡུཀ་རེན་གང་ལྟར་དེ་ཡས་ཁ་སང་དུ་ཅིག་འགོ་བཙུགས་བྱས་རེད་བ། འོ་དེ་འགོ་བཙུགས་པ་ནང་ད་གང་ལྟར་ད་ད་ལྟ་ཟེར་ལ་བཙོན་པ་བསྡོམས་ཕལ་ཆེར་3000ཟེར་གང་ལྟར་ད་གང་ལྟར་དེ་ལ་ཡ་ཆེད་མཁས་ཁ་ལོ་ད་དེ་འདྲ་ཅིག་འཛུལ་ཞུགས་བྱས་ཡོད་ཟེར་བ། ཡང་མ་དེ་གང་ལྟར་ད་འཛུལ་བའི་གང་ལྟར་ད་འདོད་པ་རོ་ཞིག་འདུག་ལ་དེ་གང་ལྟར་བས་གནས་ཚུལ་ཅིག་ཐོན་འདུག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་ཟེར་ལ་ཡུཀ་རེན་གྱི་ནས་ད་གང་ལྟར་བས་དེ་དམག་མི་མང་རུ་བཏང་ཟེར་བ། ཡང་མ་གང་ལྟར་དམག་མི་མང་ག་ཉུང་བ་གང་ལྟར་དཀའ་ངལ་དེ་སེལ་ཞིག་ད་ཐབས་ཤེས་ཡི་གུ་རྩ་དྲུག་བཏང་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བྱས་རེད་བ། འོ་དེ་ཆགས་པ་ནང་ད་གི་ད་ལྟའི་ཆར་ཏིག་སོང་ད་དམག་མི་ཞིག་རག་གི་ཡོད་དེ་གང་ལྟར་བས་གནས་ཚུལ་འདྲ་བོ་ཅིག་ཐོན་བསྡད་ཡོད། དེ་ཕྱི་ད་དེ་ཡང་དུ་ཏིག་ད་གནས་ཚུལ་གལ་ཆེ་བོ་ཅིག་ང་ཚོ་ག་རེ་གོ་སོང་ད་དེ་ད་མདང་དགོང་རང་སོང་ཚོ་དེ་སྤྱི་ཟླ་5པའི་དེ་ད་ཚེས་21ཉིན་ད་འཇར་མ་ནི་གི་དེ་ཕྱི་སྲིད་བློན་ཆེན་དེ་ཡང་དེ་འདྲའི་གློ་བུར་དུ་དེ་ཡུཀ་རེན་ལ་དེ་འཚམས་གཟིགས་འདྲ་བོ་ཅིག་གང་ལྟར་ཅིག་འགྲོ་སོང་བ། འོ་ད་དེ་འཚམས་གཟིགས་འགྲོ་ཚར་དེ་ད་ཕལ་ཆེར་ད་མདང་དགོང་དང་ཚོ་དེ་འཇར་མ་ནི་གི་ཕྱི་སྲིད་བློན་ཆེན་དང་ད་ཡུཀ་རེན་གྱི་ཕྱི་སྲིད་བློན་ཆེན་གཉིས་ཐུག་བྱས་དེ་རེད་ད་གྲོས་བསྡུར་སོགས་བྱས་ཡང་མ་གང་ལྟར་ཕེབས་ན་དེ་རེད་ད་གསར་འགོད་གསལ་བསྒྲགས་གལ་ཆེ་བོ་ར་གང་ལྟར་ཅིག་བྱས་ཤར་བ། འོ་དེ་གི་ནང་ད་ཡུཀ་རེན་གྱི་ཕྱི་སྲིད་བློན་ཆེན་ངས་དེ་རེད་ད་འཇར་མ་ནི་གི་ཕྱི་སྲིད་བློན་ཆེན་དང་ཨ་ནི་དེ་གི་མཉམ་དུ་གང་ལྟར་ད་ནུབ་ཕྱོགས་རྒྱལ་ཁབ་ཚང་མ་ལ་དེ་རེད་ད་རེ་བ་སོགས་གལ་ཆེ་བོ་ཅིག་ག་རེ་བྱུང་ད་འདི་གང་ལྟར་ད་ལྟ་ཟེར་ལ་ད་ནུབ་ཕྱོགས་རྒྱལ་ཁབ་དང་གང་ལྟར་ནེ་ཊོ་གི་ནས་ཐད་ཀར་གང་ལྟར་ར་ཤི་ཡའི་གནམ་གྲུ་ཚོ་དང་ར་ཤི་ཡའི་དེ་རེད་མཚོན་ཆ་ཚོ་དང་གཏོར་རོགས་བྱེད་ལ་འདི་གང་ལྟར་བས་རེ་སྐུལ་སོགས་ཤིག་གང་ལྟར་ཅིག་ཁོ་རང་ཅིག་ཞུ་རོགས། འོ་དེ་རེ་སྐུལ་ཞུ་ཡས་དེ་གང་ལྟར་ད་རྡོག་རྡོག་གང་ལྟར་ཁ་སང་དང་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གང་ལྟར་ད་མཐའ་མ་དེ་ལ་ནེ་ཊོ་དང་ཡུ་རོབ་ཨ་རི་ཚང་མ་གང་ལྟར་ཐད་ཀར་གང་ལྟར་ཡུཀ་རེན་གྱི་དམག་གང་ལྟར་འཛུལ་རོགས་བྱེད་ལ་འདི་གང་ལྟར་བས་འཛུལ་ཞུགས་བྱེད་རོགས་བྱེད་རེ་སྐུལ་ཞུ་རོགས། འོ་དེ་ན་ད་ད་ལྟའི་ཆར་ད་ཡུཀ་རེན་གྱི་ཕྱི་སྲིད་བློན་ཆེན་ངོས་ནས་གང་ལྟར་ཞུ་ཡས་འདྲ་བོ་ཅིག་ཆགས་ཤར་བ། ད་ཡིན་ན་དེ་ཞུ་བ་ནང་ད་གི་ད་དེ་འདྲ་བོ་ཞིག་ཁོ་ཚོ་བྱེད་ཐུབ་ཀྱི་མི་དེ་དང་ཚོ་ད་དེ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤི། ཨ་ནི་ད་དེ་མོ་ཚོ་ཁ་ད་ན་དེ་ད་འཇར་མ་ནི་གི་དེ་ཕྱི་སྲིད་བློན་ཆེན་གྱི་ད་ད་ལྟ་བར་དུ་ཡང་དེ་རིང་དམིགས་བསལ་ད་དམག་གི་དུ་རོགས་སྐྱོར་བྱས་སོ་ད་དེ་རིང་བས་དེ་ལམ་སང་རྒྱབ་སྐྱོར་བྱས་དེ་ག་ད་གསལ་བསྒྲགས་སོགས་ད་གལ་ཅིག་བྱས་མི་འདུག་རོ། ད་དེ་འདྲའི་ག་ད་གསལ་བསྒྲགས་བྱས་མེད་ད་ད་འཇར་མ་ནི་གི་དེ་རིང་ཅང་སྲིད་བློན་ག་ཚ་དེ་ཕྱི་སྲིད་བློན་ནས་སྐད་ཆ་གལ་ཆེ་ཅིག་ག་རེ་ལ་ད་དེ་གང་ད་ད་ལྟ་གི་ཟེར་ལ་ད་དམག་སྲིད་ཀྱི་གནས་སྟངས་དང་ད་གང་ད་བས་ད་གང་ལྟར་ར་ཤི་ཡ་དང་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་གཏོར་སྐྱོན་བཏང་རུང་བ་འོ་དེ་ཚོ་ཚང་མ་གང་ལྟར་ཞིག་བྱས་ད་ལྟ་ཟེར་ལ་ཡུཀ་རེན་ལ་གལ་སྐོ་ཆེ་ཤོས་དེ་ཨ་ནི་མཚོན་ཆ་བཀག་ཉར་གང་ལྟར་མ་ལག་དེ་ཞེ་པོ་ཅིག་གང་ལྟར་ཅིག་ད་དགོས་ཀྱི་འདུག་ཟེར་བ། འོ་དེ་དགོས་པ་ནང་ད་ག་ཨ་ནི་ད་གང་ལྟར་ཨ་རི་ནུབ་ཕྱོགས་རྒྱལ་ཁབ་ནེ་ཊོ་ཡུ་རོབ་ཁོང་ཚོ་ངོས་ནས་གང་ལྟར་དེའི་རིགས་དེ་ཞེ་པོ་ཅིག་གང་ལྟར་ད་བཏང་དགོས་འདུག་ལ་འདིར་གང་ལྟར་བས་ད་ཅིག་མོ་རང་གི་བསམ་ཚུལ་འདྲ་བོ་ཞིག་གང་ལྟར་བཤད་རུང་བ་ནི་ད་འདི་བཤད་པ་ནང་ད་གི་ད་བཏང་གི་ཡིན་མིན་ད་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཞུ་ན་དམིགས་སུ་བཀར་ཅིག་ད་ཁ་ས་དེ་ད་འཇར་མ་ནི་གི་ཕྱི་སྲིད་བློན་ཆེན་གྱི་ནས་དེ་འདྲ་བོ་བཤད་གི་ཡང་རྒྱུ་མཚན་གཙོ་བོ་ཞིག་ག་རེ་ད་དེ་ད་ཁ་སང་དང་ཚོ་དེ་ད་ཨ་རི་དང་འཇར་མ་ནི་ཚོ་ངོས་ནས་ད་དེ་རིང་ཕ་ཡུཀ་རེན་ལ་དེ་རིང་ཐག་རིང་པོ་ཕུལ་དོན་མཚོན་ཆ་དེ་བཏང་དགོས་འདུག་ལ་དེ་རིང་ག་ད་བསམ་ཚུལ་མང་པོ་སླེབས་སྐབས་སུ་དེ་སྐབས་སུ་ད་འཇར་མ་ནི་གི་ནས་ཐག་རིང་པོ་ཕུལ་མཚོན་ཆ་དེ་བཏང་ཡའི་ཚབ་ལ་ཨ་ནི་མཚོན་ཆ་བཀག་ཉར་མ་ལག་ཁ་ཤས་ཤིག་གང་ལྟར་ཅིག་དེ་སྐབས་སུ་གང་ལྟར་ཅིག་བཏང་རུང་བ་འོ་དེ་ལ་གཞིགས་བྱས་ད་དེ་ཅིག་གང་ལྟར་ད་ཅིག་འཇར་མ་ནི་ཅིག་བྱས་ཡོད་པའི་བཟོ་འདྲ་ཨ་ནི་ཅིག་བྱེད་ཀྱི་ཡོད་མདོག་མདོག་དེ་རིང་གང་ལྟར་བས་རྣམ་འགྱུར་འདྲ་བོ་ཅིག་བསྟན་རྒྱུ་མེད་ན་བསམ་དེ་རིང་གང་ལྟར་ད་གནས་སྟངས་འདྲ་བོ་ཅིག་ཤར་བསྡད་ཡོད། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ག་ཟེར་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་དེང་དེ་དང་ཚོ་བརྙན་ཐུང་གི་ད་གནད་དོན་གཉིས་པོ་དེ་ག་རེ་སྐོར་ལ་ཆགས་ད་དེ་ད་ལྟའི་ཆར་ཕེ་དང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་རུ་འགྲོ་གི་འདུག་ལ་ཡིན་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་ད་ལྟའི་ཆར་ཕེ་དང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་དེ་དང་ཚོ་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་རེད་དེ་སང་ཚོ་ འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་ཚོ་ཁ་ས་དེ་ད་ཨི་ཟི་རལ་གྱི་དམག་མི་ངན་དེར་ད་གྷ་ཟ་ལྷོ་དེར་ས་ཁུལ་ར་ཧྥ་དེར་བཙན་འཛུལ་སོ་ར་ཡ་མ་ག་ད་ཕི་ན་དེར་ད་ག་ད་དཔུང་འཇུག་སོ་ར་ཞིག་ག་ད་ཅིག་བྱེད་རོ་འོ་དེ་ད་ནི་ད་མུ་དེ་འདྲ་བོ་ཞིག་ག་ད་ཅིག་རེད་བྱེད་རོ་དེ་མུ་དེ་ཡིན་པ་ལ་བལྟས་ད་ག་ད་ད་ལྟ་གི་ཟེར་ལ་ཕི་ད་ང་ཚོ་གྷ་ཟ་ལྷོ་དང་ཨ་ནི་གྷ་ཟ་ལྷོ་དེར་ས་ཁུལ་ར་ཧྥ་གི་ནང་ད་དེ་འདྲའི་པེ་ལི་སི་ཐན་གྱི་མི་མང་དཀྱིལ་མ་ལ་དེར་ད་ཉི་མ་ཉི་མ་ལ་དགེ་སྒོ་གི་ག་ད་ཅ་ལག་ཨོ་རེ་སོ་ར་ག་ད་ཕི་ཡ་ཁོང་ཚོར་དེ་རོགས་སྐྱོར་ག་ད་བྱེད་རོ་འོ་དེ་གི་རོགས་སྐྱོར་དུ་ག་ད་ད་ལྟ་དེ་ཅ་ལ་བྱེད་ཐུབ་མེད་སོ་ར། ཨ་ནི་དེ་ཚོ་བྱེད་སྒོ་ཞིག་གང་ལྟར་ཁག་པོ་ཆགས་ཤག་ལ། དེ་རྡོག་རྡོག་ཆགས་གང་ལྟར་ད་ད་ཕི་ཡ་དེར་ཅ་ལག་དབོར་མཁན་དེར་ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཚོགས་པ་སོ་ར། ཨ་ནི་སྤྱིར་བཏང་དེར་གང་ལྟར་ད་དང་བླངས་ཚོགས་པ་ཁ་ཤས་རུ་བ་འོ་ཁོ་ཚོ་ད་ལྟའི་ཆ་ལ་གང་ལྟར་ཕི་ཡ་ནང་ལ་འགྲོ་ཐུབ་པའི་ཞོ་ཁག་པོ་ཆགས་ཤག་ད་དུང་གང་ལྟར་ཕི་ཡ་ནང་ལ་ད་ཨི་ཟི་རལ་གྱི་བཙན་འཛུལ་བྱས་སོ་ར། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཨི་ཟི་རལ་དམག་མི་དང་ཨ་ནི་ཧ་མ་སི་བར་ལ་གང་ལྟར་ཕི་ཡ་ནང་གང་ལྟར་ཤུགས་ཆེ་བོ་ཞིག་གང་ལྟར་ཅིག་འཛིང་གི་ཡོད་རུ་བ་འོ་དེ་རེད་གང་ལྟར་ཕི་ཡ་གནས་སྟངས་འཕྲད་ནས་ཨ་ནི་སྲོག་ལ་ཉེན་ཁ་བཟོ་ར་གང་ལྟར་ཕི་ཡ་ནང་དཀའ་ངལ་མང་པོ་ཞིག་གང་ལྟར་འཕྲད་རུ་བ་འོ་དེ་ལ་གཞིགས་བྱས་ཨ་ནི་ད་ལྟའི་ཆ་ལ་རྡོག་རྡོག་གང་ལྟར་ད་ཕི་ཡ་གྷ་ཟ་ལྷོ་ཡི་ནང་ལ་ད་དེ་འདྲའི་མི་མང་ལ་དགེ་སྒོ་ཞིག་དང་ཅ་ལག་དེ་དབོར་ཐུབ་པའི་ཁག་པོ་ཞེ་པོ་ཆགས་ཤག་ལ་འདི་ག་ད་ཕི་ཡ་གསལ་བསྒྲགས་སོགས་ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ངོས་ནས་གང་ལྟར་ཅིག་ཕྱི་རོལ་ནས་དེ་ཙམ་མ་ཡིན་པ་ད་གང་ལྟར་ཕི་ཡ་ད་ཁ་ས་ད་གྷ་ཟ་ལྷོ་དུ་ལ་ད་དེ་འདྲའི་མི་མང་ལ་རོགས་སྐྱོར་བྱེད་མཁན་ཚོགས་པ་སོགས་ལ་ཨ་ནི་མི་མང་ལ་ཕར་ཅ་ལག་དབོར་འདྲེན་བྱེད་གང་ལྟར་ཕི་ཡ་ད་ཅིག་རྒྱལ་སྤྱིའི་ཚོགས་པ་གང་ལྟར་ཕི་ཡ་ཅིག་ད་ལས་གཞི་ཞིག་རུ་བ་འོ་དེ་གི་ལས་གཞི་དེ་ཅིག་བྱས་ན། ཉི་མ་ཁ་ཤས་ཤིག་ལ་དཔེ་དེ་ཚང་མ་སྦོ་ལུག་པའི་ཉེན་ཁ་འདུག་ལོ། དོགས་ཤིང་ད་དཔེ་དེ་དེ་ཚོ་ཚང་མ་འགྲོ་མ་ཐུབ་སོ་ར། ཨ་ནི་ཚང་མ་གང་ལྟར་ཕི་ཡ་བཀག་རུ་བ་འོ་དེ་འདྲ་ཞིག་བྱས་ད་གང་ལྟར་ཚང་མ་སྦོ་ལུག་པའི་གང་ལྟར་ད་ཉེན་ཁ་ཞིག་འདུག་ལ་འདི་གང་ལྟར་ཕི་ཡ་ཉེན་བརྡ་སོ་ར་གང་ལྟར་ཅིག་བཏང་གི་འདུག་ཨ་ནི་ད་དེ་གི་ཉེན་བརྡ་བཏང་ང་ཞིག་བྱས་ད་ད་ལྟའི་ཆ་ལ་ད་ཨ་རི་ཞིག་ན་ཡང་ཁ་ལོ་ད་དེ་ཕི་གི་ནང་དེར་དགེ་སྒོ་གི་ཅ་ལག་དབོར་རེ་སོ་ར་ཡ་མ་དེའི་ཅ་ལག་ཐོག་ད་དེ་ཟེར་ལ་དཔེ་གང་ལྟར་འབྱོར་བའི་གི་ཆེད་དུ་ཨ་ནི་ལམ་པ་གཞན་མ་ཞིག་ན་ད་དབོར་རེ་ཐབས་ཤེས་བྱས་སོ་ར། ཡ་མ་ལམ་པ་གཞན་མ་ཅིག་ན་ད་དེ་གང་ལྟར་ཕི་ཡ་ད་ཅིག་བཏང་ཐུབ་དེ་གང་ལྟར་ད་ལྟའི་ཆ་ཨ་རི་ཐབས་ཤེས་བྱ་བ་ཅིག་གང་ལྟར་ཅིག་ཕྱི་རོལ་ད་ཡིན་ན་འདི་ཆེ་བ་ནང་ད་གི་ད་བཏང་ཐུབ་ཀྱི་ཡིན་པས་དེ་རང་དུ་དེ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད། དེ་ཕྱི་ད་དེ་ང་ཚོ་ཏིག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ང་ཚོ་ག་རེ་གོ་སོང་ད་དེ་ཕལ་ཆེར་དེ་འདྲ་དེ་རིང་ར་ང་ཚོ་སྤྱི་ཟླ་5་པའི་དེ་འདྲ་ཚེས་22་ཀྱི་ཉིན་དེ་ད་ད་ཡུ་རོབ་ཀྱི་དེར་ད་རྒྱལ་ཁབ་གསུམ་ངོས་ནས་ཨ་ནི་པེ་ལི་སི་ཐན་ལ་དེར་ད་རྒྱལ་ཁབ་དེ་ད་ངོས་འཛིན་སོགས་ཅིག་གང་ལྟར་ཅིག་བྱས་ཤག་ཨ་ནི་ད་དེ་གི་རྒྱལ་ཁབ་གསུམ་ད་ང་ཚོ་ད་དེ་ནོར་ཝེ། ད་དེ་ཨི་རི་ལན། ཨ་ནི་ད་ང་ཚོ་ཁ་ས་དེ་ད་སི་པེན་ནས་བ་འོ་དེ་རྒྱལ་ཁབ་གསུམ་དེ་ངོས་ནས་ཨ་ནི་ད་པེ་ལི་སི་ཐན་ལ་ཡང་ད་རྒྱལ་ཁབ་དེ་ངོས་འཛིན་བྱས་ན་ཨ་ནི་དེ་གི་ཤུགས་ལ་རྡོག་རྡོག་ད་གང་ལྟར་ད་ལྟ་གི་ཨི་ཟི་རལ་གཞུང་དང་ཨ་ནི་ཨི་ཟི་རལ་གྱི་ནས་ད་གང་ལྟར་པེ་ལི་སི་ཐན་ལ་དེ་རེད་ད་རྒྱལ་ཁབ་ཀྱི་ཐོབ་ཐང་ཡང་མིན་ན་གང་ལྟར་པེ་ལི་སི་ཐན་ལ་དེ་རེད་གང་ལྟར་ཕེ་ད་ཅིག་མི་རིགས་ཀྱི་ཐོབ་ཐང་ཅིག་རུ་བ་འོ་དེ་གང་ལྟར་མ་སྤྲད་རང་སྤྲད་འདྲ་བོ་རེད་འདུག་དེ་རེད་གང་ལྟར་ཁོང་ཚོ་ཕེ་རྣམ་འགྱུར་སོགས་ཅིག་གང་ལྟར་ཅིག་སྟེང་དུ་རུ་ད་ཅིག་དང་ད་ལྟ་གི་ཨི་ཟི་རལ་གཞུང་དང་ཨ་ནི་ཨི་ཟི་རལ་གྱི་སྲིད་བློན་དེ་ད་ནེ་ཐན་ཡ་ཧུ་གི་ངོས་ནས་ད་དེ་འདྲའི་པེ་ལི་སི་ཐན་གྱི་མི་མང་ལ་རྒྱལ་ཁབ་ཐོབ་ཐང་སྤྲད་སོང་ར། ཡང་མིན་ན་པེ་ལི་སི་ཐན་ལ་དེ་འདྲའི་གང་ལྟར་རྒྱལ་ཁབ་ཐོབ་ཐང་སྤྲད་ཀྱི་འདོད་པ་རྩ་བ་ཉིད་མེད་སོང་ར། ཨ་ནི་དེ་སྤྲད་གང་ལྟར་ངོ་རྒོལ་ཤུགས་ཆེ་བོ་ཞིག་དེ་གང་ལྟར་གཞུང་དང་ཨ་ནི་དེ་འདྲའི་གི་སྲིད་བློན་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཡོད་རེད་བ། འོ་དེ་འདྲའི་གི་གཞུང་དང་དེ་འདྲའི་སྲིད་བློན་ཅིག་ཡོད་བ་འདྲ་གང་ལྟར་ད་ཡུ་རོབ་ཀྱི་རྒྱལ་ཁབ་དེ་ཚོ་ཨ་ནི་ཡུ་རོབ་ཀྱི་གང་ལྟར་ད་འདི་ག་རེ་ཟ་དེ་གང་ལྟར་ད་རྒྱལ་ཁབ་དེ་ཚོ་ངོས་ནས་གང་ལྟར་ད་འདི་ཨི་ཟི་རལ་གྱི་གཞུང་དང་ཨ་ནི་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་བྱེད་སྟངས་དེ་གང་ལྟར་ནོར་བས་སོ་ར། ཨ་ནི་དེ་གང་ལྟར་འགྲིག་གི་མེད་གང་ལྟར་ཁོང་ཚོ་ཕེ་ད་རྣམ་འགྱུར་ཤུགས་ཆེ་ཤོས་གང་ལྟར་འདྲ་བོ་ཅིག་བསྟན་ཤེས་རོ། དེ་བསྟན་ཙམ་མ་ཡིན་པ་བས་དེ་རྒྱལ་ཁབ་ཁོ་རང་ངོས་འཛིན་བྱེད་དགོས་ཤེས་ད་རྡོག་རྡོག་གང་ལྟར་མཐའ་མ་གི་གང་ལྟར་ཐབས་ཤེས་མཐའ་མ་གི་དཀའ་ངལ་སེལ་གང་ལྟར་ཐབས་ལམ་ཡག་ཤོས་དེ་རེད། ད་རྡོག་རྡོག་དེ་གང་ལྟར་ཁོང་ཚོ་ཕེ་ད་རྣམ་འགྱུར་སོགས་ཅིག་གང་ལྟར་ཅིག་བསྟན་ཤེས་རོ། ད་གང་ལྟར་ཁོང་ཚོ་དེ་འདྲའི་རྣམ་འགྱུར་ཞིག་བསྟན་གྱི་ཡོད་ན་ད་ཨི་ཟི་རལ་གཞུང་ངོས་ནས་དེ་ལ་དེ་འདྲའི་གི་ད་རྒྱབ་སྐྱོར་གལ་ཅིག་བྱེད་མི་འདུག་དེ་རྒྱབ་སྐྱོར་བྱས་ཚབ་ལ་ད་ཕལ་ཆེར་ནོར་ཝེ་དང་ཨ་འདི་ད་ཨི་རི་ལན་གྱི་དེ་ཡང་གཞུང་ཚབ་དེ་ཚོ་གང་ལྟར་ད་ཨི་ཟི་རལ་གཞུང་སྐད་སོ་ར་བཏང་སོ་ར། ཨ་དེའི་སྒང་ལ་གང་ལྟར་ཕེ་ད་དེ་ཡང་བཅར་འདྲི་སོ་ར་བྱེད་ག་ལ་ད་དེ་ཅིག་ཡང་ཕེ་དྲི་རྩད་སོ་ར་བྱེད་ཡོད་དུས་གང་ལྟར་ད་གནས་ཚུལ་སོགས་ཅིག་དེང་དུ་བ་འོ་དེ་ལ་ད་རྡོག་རྡོག་གང་ལྟར་ད་ལྟ་ཚེ་ལ་ཨ་འདི་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་དེ་རྙོག་དྲ་སེལ་དེ་སྒང་ལ་ད་ཐབས་ལམ་ཡག་ཤོས་ད་ང་ཚོ་ཁོ་རང་གཉིས་ཆ་ལ་དེ་རྒྱལ་ཁབ་ཀྱི་ཐོབ་ཐང་སྤྲད་ཡོད་རེད་བ། འོ་དེའི་སྒང་ལ་ད་རྒྱལ་ཁབ་མང་པོ་ཨ་ནི་འཛམ་གླིང་རྒྱལ་སྤྱི་གི་ནས་ཞེ་པོ་ཞིག་ཤུགས་རྒྱག་ག་སོ་ར། ཨ་ནི་ཞེ་པོ་ཞིག་ད་རྒྱབ་སྐྱོར་བྱས་རོགས་ཞིག་གང་ལྟར་ཅིག་ཆགས་སོང་རེད་བ། འོ་དེ་རིང་ག་ད་གནས་སྟངས་འཕྲད་ད་ཨི་ཟི་རལ་གཞུང་དང་ཨ་ནི་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་ད་དེ་རོགས་ཞིག་བལྟས་ཀྱི་ཡིན་མིན་དེ་དང་ད་དེ་རྗེས་ལ་ལྟ་ཡ་རོགས་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་ང་ཚོ་ད་མཐའ་མ་རོགས་ཚོ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ་དེ་འདྲ་ཁ་ཟ་དེ་ད་ལས་དེ་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་ཡང་མིན་ད་ཨི་ཟི་རལ་དང་ད་ཧ་མ་སི་ག་ད་དམག་འཐབ་དེ་འགོ་ཚུགས་ཅིག་ད་ཟླ་བ་དེ་ད་ལྔ་དྲུག་དེ་འདྲ་ཅིག་གང་ལྟར་ཅིག་འགྲོ་ཡོད་རེད་བ། འོ་དེ་འདྲ་ཅིག་འགྲོ་ཡོད་ན་ད་གང་ལྟར་ད་རུང་ཡང་ད་ཧ་མ་སི་ངོས་ནས་ཟིན་རྒྱུ་དེ་རེད། ཨི་ཟི་རལ་གྱི་མི་རིགས་ད་རུང་ཡང་སྐྱབས་ཐུབ་མེད་སོང་ར། ཨ་ནི་ད་རུང་ཡང་གང་ལྟར་ཚུར་ཅིག་གང་ལྟར་ཅིག་ལེན་ཐུབ་ཡོད་མ་རེད་བ། འོ་དེ་འདྲ་ལ་གཞིགས་བྱས་ད་དེ་འདྲ་མདང་དགོང་དང་བས་དེ་ཨི་ཟི་རལ་གྱི་མི་མང་མང་པོས་དེར་ངོ་རྒོལ་བརྒྱབ་བྱས་ད་ད་ལྟ་གི་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་དེ་རྩ་དགོངས་ཞུ་ལབ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་གཞུང་གཞན་མ་ཞིག་དགོས་དགོས་དེར་གང་ལྟར་བས་ད་ངོ་རྒོལ་ཞེ་པོ་ཞིག་གང་ལྟར་རྒྱག་ཡ་འདྲ་བོ་ཅིག་ཆགས་ཐལ། དེ་མི་མང་གི་ངོ་རྒོལ་ཙམ་མ་ཡིན་པ་གང་ལྟར་ད་ད་ལྟ་གི་དེ་ད་ཨི་ཟི་རལ་གྱི་དེར་ད་དམག་གི་སྐབས་སུ་གཏམ་རྒྱུད་དེ་རིགས་གང་ལྟར་གཞུང་ཅིག་རེད་བ། འོ་དེ་གི་གཞུང་དེ་ནང་ལ་ཡོད་རྒྱུ་དེར་ད་ཆབ་སྲིད་ཚོགས་པ་སོགས་ལ་ཡང་མ་འགོ་ཁྲིད་ཁ་ཤས་ངན་ད་གང་ལྟར་ བསམ་ཚུལ་ད་ག་རེ་ལ་ཚེ་བསམ་ཚུལ་ག་ད་ནེ་ཐན་ཡ་ཧུ་ངོས་ནས་དངོས་གནས་ཚུལ་ག་ད་པེ་ལི་སི་ཐན་གྱི་མི་མང་ལ་གཞིགས་པའི་བསམ་བློ་ཞིག་བཏང་ཟེར་བ། ཨ་ནི་ག་ད་ཕེ་ན་ཐབས་ལམ་ཅིག་མ་བཙལ་ཡོད་ན་ཨ་ནི་ཁོང་ཚོ་ག་ད་དེ་གི་གཞུང་དེར་མ་འཐེན་ཟེར་བ། ཨ་ནི་གཞུང་དེ་ག་ད་རྒྱབ་སྐྱོར་བྱེད་ཀྱི་མེད། ཡང་མ་ག་ད་ནེ་ཐན་ཡ་ཧུ་གི་གཞུང་དེ་ག་ད་རྒྱབ་སྐྱོར་བྱེད་ཀྱི་མེད་ན་དེར་ག་ད་ཕེ་བསམ་ཚུལ་འདྲ་བོ་ཅིག་ཨ་ལེ་དེར་བ། འོ་ཚོ་ལྟ་ཡི་སྐབས་སུ་ག་ད་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་དང་ནེ་ཐན་ཡ་ཧུ་གི་གཞུང་དེ་ག་ལ་གང་འཚམ་ད་ཞེད་སྣང་ཚ་བོ་ཞིག་ག་ད་གནས་ཡོད་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་ན། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ག་ཟེར་དེ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ཙང་ད་དེ་རིང་ད་ང་ཚོ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་དེ་རུ། ཨོ། དེ་ཇི་ལྟར་དེ་རིང་འདི་ལ་ངས་མཚམས་བཞག་ནས་ཡང་ང་ཚོ་སང་ཉིན་ནང་བཞིན་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ནས་ངས་བརྙན་ཐུང་དེ་འདྲ་བཟོ་དགོས་ཟེར་ཚང་མ་ཅིག་གཟིགས་རོགས་བྱེད། ཨོ། ལགས་སོ། ཐུགས་རྗེ་ཆེ། ང་ཚོ་ཡང་སང་ཉིན་ནང་མཇལ་ཡོང་།